ཚང་མ་ལོ་ལ་ཡ་དགོང་མོ་བདེ་ལེགས། དེ་རིང་ག་རེ་ཞུ་ཡ་ཡིན་ལབ་ན། ཨ་ནི་ཕྱི་ཟླ་8པའི་ཚེས་31ལ་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་ལ་ཡ་Labor Day weekend རེད་ད། Okay, make sure it's on Labor Day weekend. འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་དགུང་ལོ་90ལ་ཕེབས་པའི་ཨ་ནི་གོ་སྟོན་ཅིག་ཨ་ནི་ཧི་མ་ལ་ཡ་རི་རྒྱུད་ཚང་མ་མཉམ་དུ་ཅིག་བཏང་གི་ཡོད་རེད། འདི་ལ་མི་མང་གང་མང་མང་ཨ་ནི་རྒྱབ་སྐྱོར་བྱས་ནས་ཕེབས་རོགས་གནང་ཅིག་ཞུ་ཡ་ཡིན། འདིའི་གཙོ་བོ་འགན་འཁྱེར་མཁན་དེ་ཨ་ནི་ཟློས་གར་ཟུར་པ་རྒན་བཀྲ་ཤིས་ཚེ་རིང་ལགས་ཁོ་རང་རེད། འདི་དང་མཉམ་དུ་ཕྱག་རོགས་གནང་མཁན་མི་20ཞིག་ཚོགས་ཆུང་ཞིག་བཙུགས་ཡོད་རེད། འདི་གཅིག་རེད་ཅེས་འདི་གཅིག་ཞུ་ཡ་ཡིན། གཙོ་བོ་འདི་ག་རེ་རེད་ལབ་ན། སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་བཀའ་སློབ་གནང་ཡས་དེ་ཧི་མ་ལ་ཡ་རི་རྒྱུད་དེ་རྩ་ཆེན་པོ་ཅིག་ཡིན་པ་དང་གལ་ཆེན་པོ་ཅིག་ཡིན་པ་དང་ག་དུས་ཡིན་ནའི་ད་ང་ཚོ་བཀའ་སློབ་དཔེ་མང་པོ་ཉན་ཚར་རེད། འདི་འདྲས་བྱེད་དུས་དེ་རིང་རྒན་ལགས་ཁོ་རང་གིས་འདི་རང་གི་གཙོ་བོ་བཅངས་ནས་ཨ་ནི་དེ་རིང་ཨ་ནི་ལས་འགུལ་འདི་འདྲས་ཞིག་སྤེལ་ཡོད་རེད། འདི་ལ་ག་རེ་བྱེད་ཡ་རེད་ལབ་ན། ཨ་ནི་སོ་སོ་སོའི་ལུང་པའི་གི་ཆ་ལུགས་ཀྱི་ཨ་ནི་གཞས་སྣ་འཁྲབ་སྟོན་ཀལ་ཅར་ཤོ་ལབ་རོ། སོ་སོ་ད་ང་བོད་པ་ཡིན་ན་བོད་པའི་གི་ཆས་གོས་གྱོན་ནས་བོད་པའི་ལ་རིག་གཞུང་ལ་ཡ་ཨ་ནི་གཞས་སྣ་ག་འདྲས་ཡོད་མེད། ཤར་པ་ཡིན་ན་ཤར་པ་ལ་ག་འདྲས་ཡོད་མེད། མུ་སི་ཏང་ཡིན་ན་མུ་སི་ཏང་ལ་ག་འདྲས་ཡོད་མེད། ལ་དྭགས་ཡིན་ན་ལ་དྭགས་ལ་ག་འདྲས་ཡོད་མེད། འདི་འདྲས་ཀྱི་ཨ་ནི་ད་ཅིག་འདི་མ་ཡིན་པའི་ཨ་ནི་མོང་གོ་ལི་ཡན་ཚང་མ་མཉམ་དུ་ཅིག་རྒྱལ་བ་རིན་པོ་ཆེ་གོ་སྟོན་ཅིག་གནང་དགོས་ནི། རྒྱལ་བ་རིན་པོ་ཆེ་ཁོང་གི་ག་དུས་ཡིན་ནའི་ཨ་ནི་ང་ཚོ་ཧི་མ་ལ་ཡན་འདི་གཅིག་ཡིན། ག་དུས་ཡིན་ནའི་སྐུ་མདུན་བཀའ་སློབ་དཔེ་མ་སྲིད་ག་དུས་ཡིན་ནའི་ཡང་ནས་ཡང་དུ་ཧི་མ་ལ་ཡ་འདི་རྩ་ཆེན་པོ་ཡིན་པ་ཞིག་གསུངས་དུས། འདི་འགན་གཙོ་བོ་དེ་འཁྱེར་ནས་ཨ་ནི་རྒན་བཀྲ་ཤིས་ཚེ་རིང་ལགས་ཀྱིས་དེ་རིང་འདི་འདྲ་ཅིག་གོ་སྒྲིག་ཞུས་ཡོད་རེད། ཨ་ནི་འདི་ལ་ཡང་མི་མང་གང་མང་མང་ཅིག་ཕེབས་རོགས་གནང་། ཨ་ནི་ཕེབས་ཐུབ་ན་ཕེབས། ཨ་ནི་ཆ་རྐྱེན་འདི་ལ་ཡང་ཊི་ཀེ་ཊི་སྒོར་མོ་35རེད། ང་ཚོ་ད་ལྟ་བར་དུ་ཇེག་སན་ཧའེ་ཊི་ལ་ཡ་ཉི་མ་རྟག་པ་ཨ་ནི་ཆུ་ཚོད་ཕྱེད་ཀ་ཡིན་ནའི་གཅིག་ཡིན་ནའི་གཉིས་ཡིན་ནའི་ག་དུས་ཡིན་ནའི་ཨ་ནི་བཙོང་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། ད་ལྟ་ཡ་གང་ལ་གང་འཚམ་ཊི་ཀེ་ཊི་ཅིག་ཡག་པོ་དཔེ་མང་པོ་ཉོས་སོང་། ཨ་ནི་འཁྲབ་སྟོན་ལ་ཡ་ཨ་ནི་གཟིགས་མོ་གཟིགས་ག་ཕེབས་མ་ཐུབ་མཁན་དེ་ཚོས་ཀྱིས་ཨ་ནི་གང་ལ་གང་འཚམ་ཞལ་འདེབས་ཡང་དཔེ་ཡག་པོ་གནང་སོང་། འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཟེར་འོ་འདི་གཅིག་ཞུ་ཡ་ཡིན། འདི་རེད། ཡང་འདི་མ་ཡིན་པའི་ཨ་ནི་སོ་སོ་སོའི་ལུང་པའི་གི་ཆས་གོས་ཀྱི་ཨ་ནི་འགྲེམས་སྟོན་ལབ་རོ། ད་འདི་ཕེ་ཤན་ཤོ་འདི་ང་ཚོ་བོད་པ་ཡིན་ན་ཆོལ་ཁ་གསུམ་གྱི་ཆས་དོན། ཤར་པ་ཡིན་ན་ཁོ་རང་ཚོ་གི་རིག་གཞུང་གི་ག་རེ་ག་རེ་འདི་ཡིན་མེད། འདི་ཚང་མ་ཨ་ནི་དེ་རིང་སྤྱི་བཏང་གི་ག་རེ་བྱེད་ཀྱི་ཡོད་ལབ་ན། ད་འདི་ང་ཚོའི་གི་བོད་པའི་ནང་ནས་ཡོད་ན་མེད་ན་ནོར་བུ་རོག་ཡོད་བ། ད་ནོར་བུ་རོག་ཁོ་རང་ནོར་བུ་རོག་གི་ད་ག་རེ་ལ་ཁོ་རང་གི་ཀམ་པ་ནི་དེ་མིང་དེ་ངས་ཞེ་དྲག་གོ་སོང་སོང་མ་སོང་། ཡིན་ནའི་དགོང་དག་ལ་ཡིན། ད་ནོར་བུ་རོག་ཚང་མ་ལོ་མཁྱེན་གསལ་རེད། ད་ཆང་ས་ད་ཚང་མ་ལ་ཁོ་རང་གི་ཡ་གོ་སྒྲིག་གནང་དེ་ངས་བྱེད་རེད། འདི་ནོར་བུ་རོག་གི་ནི་ང་ཚོ་ད་སི་ཊེ་ཇི་གི་རོ་སྡིངས་ཆ་གི་ཐོག་ལ་ཡ་ཚང་མ་ནོར་བུ་རོག་ལ་ཀོན་ཊེག་སྤྲད་ནས་ཁོ་རང་གི་གང་གཟབ་གཟབ་ཡག་ཡག་ཨ་ནི་འདི་བྱེད་ནས་ཁོ་རང་གི་གོང་ཚད་ཡིན་ནས་འདི་བྱེད་ནས། ཅིག་བསམ་བློ་བཏང་ནས་ད་དེ་རིང་ཧི་མ་ལ་ཡ་ཡིན་པ་མ་ཚད་མཉམ་དུ་ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་གི་ཨ་ནི་གོ་སྟོན་དེ་ཡིན་པ་བྱས་ནས་ང་ཚོ་ལ་ཡ་གང་ཉུང་ཉུང་ཨ་ནི་དངུལ་ཉུང་ཉུང་ཅིག་ལེན་ནས་ཁོ་རང་གི་དཔེ་ཡག་པོ་བྱས་ནས་གྲ་སྒྲིག་དེ་ནམ་རྒྱུན་དང་མ་འདྲ་བ་ད་ཅིག་གྲ་སྒྲིག་ཟབ་ཞིག་རྒྱས་པ་ཅིག་གྲ་སྒྲིག་བྱེད་ཀྱི་ཡོད་འདི་ཅིག་ཞུ་ཡ་རེད། འདི་མ་ཡིན་པའི་དམིགས་བསལ་དེ་རིང་ག་རེ་རེད་ལབ་ན་གཙོ་བོ་གལ་ཆེ་ཤོས་དེ་ག་རེ་རེད་ལབ་ན། ད་ཟློས་གར་སྦྱངས་གཞས་འཁྲབ་ཚང་མ་གཞོན་སྐྱེས་ལ་བསླབ་བསྡད་དགོས། གཞོན་སྐྱེས་ལ་སྡིངས་ཆ་དེ་རྩ་བ་ཉིད་ནས་རག་གི་ཡོད་མ་རེད། སྡིངས་ཆ་དེ་ནི་མི་གཞན་པ་གིས་འཁྱེར་འགྲོ་གི་ཡོད་རེད། དེ་འདྲས་སོང་ཙང་དེ་རིང་གཙོ་བོ་དེ་སྡིངས་ཆ་དེ་གཞོན་སྐྱེས་སྙིང་རྗེ། ད་གཞོན་སྐྱེས་ཚོ་ལ་དགོས་རོ། ད་ག་རེ་བསླབ་ནས་ག་རེ་བྱེད་ནས་ཁོ་རང་ཚོ་ལ་སྡིངས་ཆ་ཅིག་ཁྲག་མིག་གིས་ད་ཅིག་བསྔགས་བརྗོད་ཅིག་བྱེད་སོང་ན་ཁོང་ཚོ་ལ་སེམས་ཤུགས་ཤིག་འཕར་གི་རོ། དེ་འདྲས་སོང་ཙང་ནི་སྤུ་གུ་རང་ལ་སྡིངས་ཆ་ཅིག་བསྐྲུན་ཡོད་རེད་ད་རིང་འདི། འདི་མི་མང་ཚོ་དེ་རིང་སྤུ་གུ་རང་ལ་སོ་སོའི་སྤུ་གུ་ཡིན་ནའི་རེད། མི་གི་སྤུ་གུ་ཡིན་ནའི་རེད། ཨ་ནི་བོད་པ་ཅིག་ཡིན་པའི་ཆ་ནས་གཞོན་སྐྱེས་ཚོ་ལ་ཡ་མ་འོངས་པ་སོན་རྩ་ཚོ་ལ་ཡ་ཨ་ནི་འདི་རྒྱབ་སྐྱོར་བྱས་ནས་སོན་རྩ་ཚོ་ལ་ཡ་རིག་གཞུང་མ་བརྗེད་ཡ་ཆེད་དུ་སོན་རྩ་ཚོ་ལ་བོད་པའི་གི་སྐད་ཡིག་རིག་གཞུང་ཆ་ཚང་ལ་འདི་མ་བརྗེད་པ་ཆེད་དུ་མི་མང་ཚང་མ་གི་རྒྱབ་སྐྱོར་བྱེད་གནང་ནས་དེ་རིང་ཨེ་པི་རི་ཤི་ཨེཊ་བྱེད་ཕྱག་ཅིག་མེད་ཤི་མ་ནས་དང་བརྡབ་ཡག་ཅིག་མེད་ནས་ཤུགས་ཆེ་སེ་བརྡབ་བྱེད་ན་ཁོང་ཚོ་ལ་སེམས་ཤུགས་ཤིག་འཕར་གྱི་རེད། འདི་འདྲས་སོང་ཙང་ཚང་མ་ལོ་ཕེབས་རོགས་གནང་། ཨ་ནི་སྐུ་མཁྱེན་གལ་སྲིད་ཕེབས་མ་ཐུབ་པ་འདྲ་བྱས་ན་ཨ་ནི་ཞལ་འདེབས་སྒོར་མོ་5་1་2་5་ག་རེ་ཡིན་ནས་ཐིགས་པ་བསགས་པའི་རྒྱ་མཚོ་ཅིག་རེད། འདི་ང་ཚོ་སྤྱི་པའི་གི་སྡིངས་ཆ་འདི་ལ་ཡ་ཕན་ཐོགས་སྡིངས་ཆ་དེ་རིང་གཙོ་བོ་རྒན་ལགས་ཀྱི་དམིགས་ཡུལ་འདི་ག་རེ་རེད་ལབ་ན། སྤུ་གུ་ཚོ་ལ་གཞོན་སྐྱེས་ཚོ་ལ་སྡིངས་ཆ་རག་གི་མི་འདུག་བ། གཞས་སྣ་སྦྱང་། གཞས་སྣ་སྦྱང་། འཁྲབ་སྟོན་བྱེད། ག་བ་བྱེད་ནས་འཁྲབ་ས་ཅིག་སྡིངས་ཆ་ཅིག་གཙོ་བོ་གལ་ཆེན་པོ་ཅིག་རག་ན། ཨ་ནི་སྤུ་གུ་ལ་ཡིན་ནས་མི་མང་མང་པོ་ཅིག་ལྟད་མོ་ལྟ་མཁན་ཅིག་ཡོད། མི་མང་མང་པོ་ཅིག་ཕྱག་ཅིག་བརྡབ། མི་མང་མང་པོ་ཅིག་ Appreciate ལབ་ཀྱི་རེད་བ། ད་དབྱིན་ཇི་སྐད་དེ་མ་བཟོས་ན་བསྔགས་བརྗོད་བྱེད་སོང་ན་སྤུ་གུ་ཚོ་ལ་ཡ་སེམས་ཤུགས་ག་འདྲས་ཤིག་འཕར་གྱི་རེད། འདི་འདྲས་སོང་ཙང་ད་འདིའི་སེམས་ཤུགས་འདི་ད་སོ་སོ་སྒེར་གྱིས་མ་སྤྲོད་ན་སྤྱི་པའི་ཐོག་ནས་ནི་རང་ཡ་ར་ཡ་སེམས་ཐག་རེད། བཀྲ་ཤིས་བདེ་ལེགས་རེད། སྤྱི་པའི་ཐོག་ནས་ནི་ཁོ་རང་ཚོ་རང་བཏང་ཁོ་རང་ཚོ་རང་བྱས་ནས་འགྲོ། སོ་སོ་དགའ་མེད་དགའ་མེད་དེ་འདྲས་རྐྱང་རྐྱང་བཏང་ནས་བསྡད་བསྡད་ཀྱི་ཡོད་རེད། དེ་འདྲས་སོང་ཙང་དེ་རིང་སྡིངས་ཆ་འདི་འདྲས་ཞིག་བསྐྲུན་ཡོང་དུས་ང་ཡིན་ནའི་ང་གང་ཟག་ཅིག་རེད། ང་ཞེ་པོ་འཇོན་གྱི་མེད། ང་རང་ཡིན་ནའི་100%ཐམ་པ་དེ་རིང་རྒན་བཀྲ་ཤིས་ཚེ་རིང་ལགས་ལ་ཡ་རྒྱབ་སྐྱོར་བྱས་ནས་ཊི་ཀེ་ཊི་བཙོང་ཡ་ཡིན་ནའི་རེད། ཨ་ནི་ཞལ་འདེབས་སློང་ཡ་ཡིན་ནའི་ག་རེ་ཡིན་ནའི་ངས་སེམས་ཤུགས་ལྷག་བསམ་རྣམ་དག་བྱས་ནས་ངས་རོགས་པ་བྱེད་ཀྱི་ཡོད། རོགས་པ་བྱེད་དགོས་ཡ་དེ་རྒྱུ་མཚན་གཙོ་བོ་དེ་གཞོན་སྐྱེས་ཚོ་རང་ལ་ཡིན། ད་གཞོན་སྐྱེས་ཚོ་ག་རེ་ཟེར་ད་ང་ལ་སྤུ་གུ་གཞོན་སྐྱེས་མེད། ད་ངའི་སྤུ་གུ་དེ་ད་ག་ལ་གང་འཚམ་ཨོ་སི་སླེབས་ཚར་སོང་རོ། ང་རང་བུ་མོ་ཡིན་ནའི་སྡིངས་ཆ་ཡག་ཐག་ཆོད་རག་ནས་སོ་སོ་རང་གི་ཊེ་ལེན་ཊི་བྱས་སོ་སོ་རང་གི་དཀའ་ལས་བརྒྱབ་ནས་ཡར་འགྲོ་སོང་། འདི་ནང་བཞིན་ངའི་བུ་ཡིན་ནའི་འགྲིག་འགྲོ་གི་འདུག་ད་ཡིན་ནའི་སྙིང་རྗེ་ཆུང་ཆུང་དཀའ་ལས་རྒྱག་བསྡད་མཁན་བྱེད་རོགས་ཆུང་ཆུང་། ད་ཕ་མ་ཚང་མ་གིས་ཅིག་བྱེད་བསྡད་ཡ་དེ་སོ་སོ་སྤུ་གུ་ཅིག་ཆགས་ན་བསམ་ནས་ཚང་མ་ལོ་གཅིག་པ་མ་རེད་པས། འདི་འདྲ་བྱེད་དུས་ངས་ཕ་མ་ཚོ་ལ་ཡང་ངས་རྒྱབ་སྐྱོར་བྱས་ནས་ངས་དེ་རིང་མི་ལ་དགྲ་ཟ་མི་ལ་ཅིག་བྱེད་འདོད་ཡ་དེ། ང་མཁས་པ་རྩ་བ་ཉིད་ནས་མེད་ལབ་ཡ་ཡིན། ང་གང་ཟག་ཅིག་ལ་མི་ཁ་ཤས་ཅིག་གིས་དགྲ་ཟ་ན་I don't care ལབ་ཡ་ཅིག་རེད་བ། ངས་འདི་ཡིན་ད། ངས་ག་རེ་ལབ་ཀྱི་ཡོད་ལབ་ན་སྤྱི་པ་ལ་ཕན་ཐོགས་ཡ་ཅིག་སྤུ་གུ་ལ་ཕན་ཐོགས་ཡ་ཅིག་མ་འོངས་པ་སོན་རྩ་འདི་ཚོ་གི་བོད་པའི་རིག་གཞུང་ལ་ཡ་གཅེས་འཛིན་བྱེད་དགོས་ཡ་ཅིག་འདི་ཡིན་ནི་ངས་ཀྱི་དགེ་འདུན་ཟེར་ནས་ངས་རྒྱབ་སྐྱོར་ཞིག་བྱེད་ཀྱི་ཡོད། དེ་རིང་དེ་ཡིན་པ་མ་ཚད་ད་རྒན་ལགས་ཀྱི་སྡིངས་ཆ་འདི་ལ་ཨ་ནི་ད། སྤུ་གུ་ཆུང་ཆུང་རྐྱང་རྐྱང་རེད་ཤག་ད་རྒན་ལགས་ཁོ་རང་གི་བསླབ་རྒྱུ་ཚང་མ་ལ་ཡ་སྡིངས་ཆ་ཅིག་དགོས་ཀྱི་ཡོད་རེད། བསྐྲུན་དགོས་ཀྱི་ཡོད་རེད། ད་འདི་བའི་པན་འདི་ད་འདི་མེད། ད་ང་ཚོར་ལྕེབ་ལག་ད་ངས་ཞོ་བ་ལྕེབ་ལག་དང་སྐུ་ངོ་ལགས་ལོ་སི་ལོ་སི་ལོ་སི་ཨེ་འདྲ་ལབ་མཁན་འདི་ཚོ་ལ་མེད་པ་བྱས་སོ་སོ་རང་གིས་དཀའ་ལས་བརྒྱབ་ནས་འདི་བསྐྲུན་གྱི་ཡོད་རེད། འདི་བསྐྲུན་དུས་ང་ཚོ་རྒྱབ་སྐྱོར་བྱེད་དགོས་ཡ་དེ་ང་ཚོ་ཚང་མ་མི་རེ་ངོ་རེ་གི་འགན་ཅིག་ཆགས་ཀྱི་ཡོད་རེད། ངས་འདི་ལབ་ཡོད་ད། You know, for that we all have to be support. ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་ཀྱི་རེད། ལྷག་བསམ་རྣམ་དག་དང་ལས་ཀ་བྱེད་མཁན་དེ་ལ་ང་ཚོ་ཚང་མས་ཀྱི་རྒྱབ་སྐྱོར་བྱེད་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད། ལྕེབ་ལག་ལྡང་མཁན་ཞིག་འདུག་བ། འདི་ཚོ་ལ་གཡང་ལ་གཡུག་དགོས་རེད། གཡང་ལ་མ་འདྲེས་གཡུག་ན་ཨ་ནི་ང་ཚོ་ཏག་ཏག་འགྲོ་ཡ་ཞིག་འགོ་ཚུགས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གི་ག་དུས་ཡིན་ནའི་དགོངས་གཞི་དེ་ག་རེ་རེད་ལབ་ན། མི་མང་གི་ཆེད་དུ་ལ་ཡང་ད། ཁ་སང་འདི་སང་བྱས་ནས་བཤད་ན་ཡག་པོ་ཡོད་རེད་ལབ་ཀྱི་འདུག་སྐུ་མདུན་ཁོང་ག་དུས་ཡིན་ནའི་ད་ང་ཚིག་འདི་ཚོ་ཡག་པོ་ད་ངས་ཤེས་ཀྱི་མེད་ར། ལྷ་ཁང་མེད་ཚིག་ནས་འཛུམ་ཤིག་ཤིག་གཏོར་མ་ཁྱི་ཁྱེར་ནས་འཛུམ་ཤིག་ཤིག་ལབ་དེ་མ་གཞི་གསུང་གི་འདུག་ཨ། འདི་ཡིན་དུས་འདི་བྱས་ནས་ངས་སྐད་རྒྱག་གི་ཡོད་ར། ངའི་སྤུ་གུ་ཆེན་པོ་ཆགས་ཚར་ཡིན་ད། I have nothing to say anything. ང་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་བཙན་བྱོལ་སྒྲིག་འཛུགས་ཀྱི་ཐུགས་རྗེ་བྱིན་རླབས་ཀྱིས་ངའི་སྤུ་གུ་ཧྲ་ཏག་ཏག་ཆགས་སོང་ར། ཞེ་པོ་པར་ཕེག་མེད། 100% པར་ཕེག་མེད་ད། I'm not perfect. ཡིན་ནའི་ང་རང་རྩིས་ཤིག་ད་འགྲིག་ས་ཟེར་ད་ཡིན་མེད། ད་ང་ནང་བཞིན་དཀའ་ལས་རྒྱག་བསྡད་མཁན་ཅིག་སྤུ་གུ་ཆུང་ཆུང་གི་ཕ་མ་ཚོ་ཡོད་ར་བ། འདི་ཚོ་ཚོ་ལ་ང་ཏིས་སྙིང་རྗེ་ཡོད་འདུག་ཕ་མ་ཚང་མ་གཅིག་པ་མ་རེད་ད། ཕ་མ་ཚང་མ་གཅིག་པ་རྩ་བ་ཉིད་ནས་མ་རེད། ཕ་མ་ཁ་ཤས་དཔལ་འབྱོར་གྱི་མར་ཡོད་རེད། ཕ་མ་ཁ་ཤས་དཔལ་འབྱོར་གྱི་ཡར་ཡོད་རེད། འདི་འདྲ་ཡིན་དུས་སྤུ་གུ་ཚོ་ལ་ཡང་ང་ཚོ་གི་སེམས་ཤུགས་ག་རེ་བྱས་ནས་ང་ཚོ་རྒྱབ་སྐྱོར་ཅིག་བྱེད་དགོས་ཀྱི་རེད་བ། ད་སོ་སོ་ཕ་མ་ཡིན་པའི་ཆ་ནས་རྒྱབ་སྐྱོར་བྱེད་དགོས་རེད། འདི་འདྲ་ཡིན་དུས་ངས་ཕ་མ་སྤུ་གུ་ཡོད་མཁན་གྱི་མ་འོངས་པ་སོན་རྩ་འདི་ཚོ་ལ་ངས་ཀྱི་རྒྱབ་སྐྱོར་བྱེད་ཀྱི་ཡོད། དེ་བྱས་དེ་རིང་ད་ངས་ག་རེ་ལབ་ཀྱི་ཡོད་ལབ་ན། ད་དེ་ཕྱི་ཟླ་8པའི་ཚེས་31ལ་ཡ། གཙོ་བོ་འགན་འཁུར་མཁན་དེ་ཟློས་གར་ཟུར་པ་རྒན་བཀྲ་ཤིས་ཚེ་རིང་ལགས་རེད། ང་མ་རེད་ད། Not me, it's nobody. ཨ་ནི་ཁོ་རང་གིས་ཨ་ནི་ང་ཚོ་ལ་རོགས་པ་བྱེད་རོགས་གྱིས། ཨ་ནི་འདི་ནང་བཞིན་གྱི་མི་20ཙམ་ལ་ཡ་ཕྱག་རོགས་གནང་རོགས་གྱིས་སྐུ་མཁྱེན། ཨ་ནི་ད་རིང་ངའི་དམིགས་ཡུལ་གཙོ་བོ་དེ་འདི་ཡིན། ང་སྔོན་མ་ནས་དམིགས་ཡུལ་འདི་ཡོད། ཡིན་ནའི་འགྲུབ་མ་སོང་། ད་རིང་ང་རང་སྒེར་གྱི་དང་དུ་ལེན་ནས་ངས་ལས་ཀ་འདི་གཅིག་བྱེད་ཀྱི་ཡོད། ཨ་ནི་འདི་ལ་ངས་ཁྱེད་རང་ཚོ་ཚང་མ་རྒྱབ་སྐྱོར་ཞིག་གནང་རོགས། ངས་དགའ་སོང་། ང་ཡིན་ན་ག་རེ་ལབ་ན། འདི་ནང་ལོགས་ནས་ཁེ་བཟང་བྱུང་བ་ཡིན་ན་སྒོར་གཅིག་རྒན་ལགས་ཁོ་རང་ལ་རག་གི་མི་འདུག་འདིའི་ནང་ལོགས་ཁེ་བཟང་ག་རེ་བྱུང་བ་དེ་བརྒྱ་ཆ་100ནང་ནས་101བཙན་བྱོལ་སྒྲིག་འཛུགས་ནས་ཡིན། ང་ཚོ་བཙན་བྱོལ་སྒྲིག་འཛུགས་འདི་རྡ་རམ་ས་ལ་རེད་བ། ཁོ་རང་ལ་ཕུལ་ཡ་འདི་ཡིན་པ་མ་ཟད། ཨ་ནི་ང་ཚོའི་དོན་གཅོད་ཚང་ནས་ཡ་ཁོ་རང་ལ་ཕྱག་བྲིས་རག་ཤག་ཨ་ནི་སྐུ་ངོ་དོན་གཅོད་ཀྱིས་ག་རེ་གསུངས་འདུག་རྩིས་ཁྲ་དེ་གཙང་མ་གཙང་རྐྱང་། དེ་འདྲའི་བྱེད་སྟངས་ནི་རྩིས་མྱ་ངན་ཁག་ཁག་དེ་གས་ཆ་ཚང་ཡིན་ན་ཨ་ནི་འགྲིག་གི་འདུག་ཨ་ནི་དོན་གཅོད་ནས་ཡི་གེ་གནང་ཤག་འདི་དོན་གཅོད་ནས་ཡི་གེ་གནང་བའི་གཞི་བཟུང་གིས་ང་ཚོས་རྒྱབ་སྐྱོར་བྱེད་ཀྱི་ཡོད། འདི་མེད་ན་ང་རྒན་བཀྲ་ཤིས་ཚེ་རིང་I don't care. ངས་རོགས་པ་བྱེད་ཀྱི་མ་རེད། God knows ག་རེ་བྱེད་ཀྱི་ཡོད་ལབ་ཡོད་རོ། དེ་ངས་འདི་འདྲ་བྱས་ནས་ཨ་ནི་ད་དེ་རིང་ངས་ག་རེ་ཞུ་ཡ་ཡིན་ལབ་ན། ཚང་མ་ལོ་ནི་གང་མང་མང་ཅིག་ཕེབས་ཐུབ་ན་ དཔེ་མ་སྲིད་ཡག་པོ་འདུག་འདི་ཡི་གཙོ་བོ་དེ་ནི་རིག་གཞུང་ངོ་མ་དེ་ད་ག་རེ་ཡིན་པ་དེ། ད་ངས་ཚང་མ་སྡུག་ཅག་རེད། ངས་ག་ཁུ་ཞིག་ལབ་ཀྱི་མེད། ད་དེ་རིང་ཁ་སང་སྡུག་ཅག་སུ་ཡིན་ཡག་པོ་སུ་ཡིན་ངས་ཞིབ་ཞིབ་མགོ་ཚོས་མི་འདུག I don't know and honestly སྔོན་མ་ང་ཕར་ཕྱོགས་སྡུག་ཅག་མཐོང་ཚུལ་བྱེད་མཁན་སྐྱེ་དམན་ཅིག་ཡིན། རེད་ན། These days I learn a lot. ངས་ཨེགས་པི་རི་ཡན་སི་ཐོག་ནས་ངས་ཉམས་མྱོང་བསགས་ནས་སྐད་ཆ་ཅིག་བཤད་ན། ངས་ཕར་ཕྱོགས་ཚུར་ཕྱོགས་སྡུག་ཅག་རེད་ངས་རྩ་བ་ལ་ནི་ལབ་མེད། ད་རིག་གཞུང་གཙོ་བོ་གཅིག་འགན་འཁྱེར་ནས་ཨ་ནི་ད་རིང་འཁྲབ་སྟོན་འདི་གནང་བསྡད་མཁན་འདི་རྒན་བཀྲ་ཤིས་ཚེ་རིང་ལགས་ཁོ་རང་གིས་གནང་གི་འདུག་འདི་འདྲ་སོང་ཙང་ཚང་མ་ལོ་ཨ་ནི་སྤྱི་ཟླ་8པའི་ཚེས་31ཉིན་ལ་ཡ་ཨ་ནི་གང་མི་མང་གང་མང་མང་ཅིག་ཕེབས་རོགས་གནང་འདི་ཞུ་ཡ་ཡིན། ག་ཚོད་ཕེབས་པ་འདི་ག་རེ་བྱུང་པ་འདི་ཡར་རྒྱས་གཙོ་བོ་འདི་ད་སྡིངས་ཆ་འདི་ཁྲག་ཁྲག་བཟོ་ཡ། རྒན་ལགས་ཀྱི་དམིགས་ཡུལ་འདི་འདི་རེད་ཤག་སྡིངས་ཆ་འདི་ཁྲག་ཁྲག་ཡོད་ན་ཕྲུ་གུ་ཚོ་ལ་སེམས་ཤུགས་འཕར་ཡ་འདི་རེད་ཤག་སྡིངས་ཆ་ནི་100%ཁྲག་ཁྲག་རེད་འདུག་ནོར་བུ་རོག་རེད་འདུག་ནོར་བུ་རོག་ནིའུ་ཡོག་ནོར་བུ་རོག་གི་འགན་འཁྱེར་ནས་ཨ་ནི་སྡིངས་ཆ་འདི་LEDབྱས། ཨ་ནི་ཕེ་ཤན་ཤོ་བྱེད་ས་རེམ་ཝོག་དང་ཚང་མ་འགྲོ་སོང་ཆེན་པོ་ཅིག་བཏང་ནས་རྒན་ལགས་ཀྱི་ལས་འགན་ཅིག་བྱེད་ཀྱི་འདུག་འདི་མ་ཡིན་པའི་ནི་ང་རང་ཚོ་གི་མ་འོངས་པ་སོན་རྩ་ཚོ་ལ་ཡང་སྡིངས་ཆ་ཅིག་བསྐྲུན་ཡག་ཆེད་དུ་ལས་ཀ་འདི་བྱེད་དུས་ད་ང་ཚོ་ཚང་མ་གི་རྒྱབ་སྐྱོར་བྱེད་དེ་གལ་ཆེན་པོ་རེད་བསམ་གྱི་འདུག་ང་རང་ཡིན་ནའི་ཞེ་པོ་འཇོན་གྱི་མེད། I'm nobody, but I still I try my best. ནི་སེ་ཊི་ཀེ་ཊི་གཅིག་ཡིན་ནའི་བཙོང་ཡག་ཐབས་ཤེས་བྱས་ནས་ཚང་མ་ལོ་ལ་ན་མ་སི་ཏེ་དང་ཀུ་ཅི་ཀུ་ཅི་ལ་ནི་ཨ་ནི་ཊི་ཀེ་ཊི་འདི་འདྲ་ཞིག་བཙོང་ཡིན། འདི་མ་ཡིན་པའི་ཚང་མ་ལོ་ཨ་ནི་སྐུ་མཁྱེན་ནི་ཕེབས་ཐུབ་ན་གང་མང་མང་ཅིག་གཙོ་བོ་འདི་མི་མང་པོ་ག་ཚོད་ཕེབས་ཐུབ་ནས་ཕྲུ་གུ་ཚོ་སེམས་ཤུགས་འཕར་གྱི་རེད། འདི་ཡིན་དུས་ཆུ་ཚོད་2་2་དང་ཕྱེད་ཀ་ནང་ལོགས་ལ་ཡང་གཞས་སྣ་འཁྲབ་སྟོན་བྱས། ཨ་ནི་གཞས་སྣ་སོ་སོ་སོ་རིག་གཞུང་གི་གཞས་སྣ་འཁྲབ་སྟོན་འདི་ཚར་ཚར་བ་དང་ཨ་ནི་ལམ་སང་ཕེ་ཤན་ཤོ་འདི་བྱས། ཕེ་ཤན་ཤོ་འདི་བྱས་ཚར་བ་དང་ཏག་ཀློ་སི་བྱས། འདི་ནས་སྒོར་གཞས་འཁྲབ་ཡ་རེད། འདི་ནས་ཨིན་ཇི་ཌན་སི་འཁྲབ་ཡ་རེད། ནས་སོ་སོ་དགའ་བོ་ཚང་མར་དགོས་ར། You know, we have to like adjust. ཚང་མ་དགའ་ཡ་འདི་ང་ཚོས་ཀྱི་ཨེ་ཇེ་སི་བྱེད་དགོས་ར། ད་འདི་ཨེ་ཇེ་སི་ལ་ང་བོད་པའི་གི་བོད་ཚིག་ཤེས་མེད། འདི་ཤེས་ཀྱི་ཡོད་ན་ང་ཁྱེད་རང་ཚོ་ལབ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། འདི་འདྲ་སོང་ཙང་ཨ་ནི་ང་ཚོས་ཀྱི་འདི་བྱེད་ཡ་རེད། ཚང་མ་ལོ་ཐུགས་རྗེ་གཟིགས། ཨ་ནི་སྤྱི་ཟླ་8པའི་ཚེས་31ལ་ངས་ཕྱག་གཉིས་ཐལ་མོ་སྦྱར་ནས་ཚང་མ་ལོ་ཞུ་གི་ཡོད། རྒྱབ་སྐྱོར་གནང་རོགས་གནང་། འདི་ག་རེ་ཁེ་བཟང་བྱུང་བ་འདི་ང་ཚོ་བཙན་བྱོལ་སྒྲིག་འཛུགས་ལ་ཡ་ཕུལ་ཡ་རེད། ད་རང་ཁ་རང་གསོ་རང་ཁ་རང་གསོ་ལབ་ཀྱི་འདུག་རང་ཁ་རང་གསོ་འདི་འདྲས་བྱེད་ཡ་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་བྱིན་རླབས་དང་བཏང་ནས་ད་ད་ལྟ་ཁ་སང་སྔོན་མ་ཌོ་ནལ་ཊམ་གྱི་བཀའ་དྲིན་གྱིས་ང་ཚོ་འདི་ལ་ད་འདི་ཕན་འདི་ཡོད་མ་རེད་གསུངས་རེད། ད་ཡིན་ནའི་བོད་པ་ལ་རག་འདུག་འདི་ཡང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་བཀའ་དྲིན་རང་རེད། གལ་སྲིད་འདི་འདྲས་ཅིག་མེད་ན་ག་འདྲས་བྱེད་ཀྱི་ཡིན་པས་ལབ་དེ་འདི་ང་ཚོ་ད་ལྟ་ནས་ང་ཚོའི་གི་ལམ་ཁ་དེ་བཟོ་དགོས་ཀྱི་ཡོད་རེད། དེ་འདྲས་སོང་ཙང་གཅིག་ལ་དེ་ལས་ཕན་གྱི་ཡོད་རེད། ད་ག་ཚོད་འཁྲབ་སྟོན་བྱེད་ནས་ག་ཚོད་ཕན་རེ་སི་བྱེད་ནས་བཙན་བྱོལ་སྒྲིག་འཛུགས་ལ་བྱེད་ཐུབ་ན་ཧང་སང་ཡ་ཡག་པོ་ཡོད་རེད། འདི་མ་འོངས་པ་ང་ཚོའི་རང་ཁ་རང་གསོ་དེ་ངས་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཚང་མ་ལོ་ཐུགས་རྗེ་གཟིགས། ཨ་ནི་དེ་རིང་རྒྱབ་སྐྱོར་གནང་ནས་ཕེབས་རོགས་གནང་འདི་གཅིག་ཞུ་ཡ་ཡིན། དགའ་མ་དགའ་ལྟ་བ་ལངས་ཕྱོགས་ལབ་ཡ་དེ་ག་རེ་མོ་ག་རེ་ཡིན་ནས་ང་ཚོ་རྩིས་བསྡད་ས་ང་ཚོ་ཚང་མ་ནང་པ་གཅིག་རེད། ང་ཚོ་རྩིས་བསྡད་ས་འདི་ནི་རྒྱལ་བ་གོང་ས་མཆོག་རེད། ཨ་ནི་ཏིས་ཏིས་ཨོ་ཨ་གེ་པི་ཆེ་ཧོ་ཏེ་ར་ཡིན་ག་ཨོ་ཏོ་གོ་ལི་མ་རོ་མ་རེད། མ་འདི་འདྲས་ཅིག་བསམ་བློ་བཏང་ནས་གཙོ་བོ་ཐག་རིང་པོ་དམིགས་ཡུལ་ཅིག་དང་བསམ་བློ་རྒྱ་ཆེན་པོ་ཅིག་བཏང་དགོས་ཡ་དེ་ང་ཚོ་ཚང་མའི་ཅིག་འགན་ཅིག་རེད་བསམ་གྱི་འདུག་དེ་འདྲས་སོང་ཙང་ཨ་ནི་སྐུ་མཁྱེན་ད་ག་རེ་ཡིན་ནའི་མིན་ནའི་སྲིད་སྐྱོང་སུ་སླེབས་ནའི་སླེབས། སྲིད་སྐྱོང་སྤེན་པ་ཚེ་རིང་སླེབས་ནའི་སླེབས། སྲིད་སྐྱོང་བློ་བཟང་སེང་གེ་སླེབས་ནའི་སླེབས། སྲིད་སྐྱོང་འདི་མིན་པ་གཞན་པ་སུ་ཅིག་སླེབས་ནའི་སླེབས། ང་ཚོ་གཙོ་བོ་འདི་ང་ཚོ་རྒྱལ་བ་རིན་པོ་ཆེ་ཁོང་ནང་བཞིན་ང་ཚོ་ལ་ཐུགས་རྗེ་བྱིན་རླབས་ཨ་མ་ང་ཚོ་རྒྱལ་བ་རིན་པོ་ཆེ་རང་གི་བཀའ་དྲིན་དང་བསྟན་འཛིན་རྒྱ་མཚོ་ཁོང་གི་བྱིན་རླབས་ཀྱིས་ང་ཚོ་ད་ལྟ་ག་རེ་ཡོད་པ་དེ་ངས་དྲང་པོ་བཤད་ཡིན་ལ། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་མཁན་བྱས་ནའི་རེད། རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་བྱེད་མཁན་བྱས་ནའི་རེད། དེ་ཁོང་ཚོ་དངུལ་རག་བསྡད་ཡ་དེ་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེ་རེད། འདི་ནས་སོང་ཙང་ཁྱོད་ཚོ་བསམ་བློ་རྒྱ་ཆེན་པོ་ཅིག་བཏང་ནས་དེ་རིང་ང་ཚོ་ད་སྲིད་སྐྱོང་སུ་ཡིན་མེད་དང་སོ་སོ་དགའ་མ་དགའ་ལ་མ་ལྟ་བ་བྱས། ཨ་ནི་སོ་སོ་གི་ད་དེ་ལྟ་བ་ལངས་ཕྱོགས་དེ་ལ་མ་ལྟ་བ་བྱས། ང་ཚོ་བོད་པ་ཅིག་ཡིན་བསམ་ནས་ང་ཚོ་བོད་པ་ཅིག་བོད་པ་ཅིག་ང་ཚོ་ལས་འགན་ཅིག་ཡིན། ང་ཚོ་ཚེ་སྔོན་མ་ནས་སྐྱོ་པོ་ཡིན་པ། ང་ཚོར་ག་རེ་དགོས་ཀྱི་མེད། རྐུབ་བཙུགས་ས་དང་ཞིང་ཁ་ཨེ་ཀར་གཉིས་དེ་སྤྲད་མཁན་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བྱིན་རླབས་དང་བཙན་བྱོལ་སྒྲིག་འཛུགས་ཀྱི་བྱིན་རླབས་ཆེ་རོ། འདི་ཡིན་དུས་ད་དེ་རིང་བཀའ་དྲིན་རྗེས་དྲན་དེ་ཕ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་དུས་སོ་སོའི་ངོས་ནས་བཀའ་དྲིན་རྗེས་དྲན་ག་རེ་བྱེད་ཐུབ་ཀྱི་འདུག་པས། ད་ང་མཚམས་མཚམས་ང་ཡི་ན་ཚ་བཏང་གི་འདུག་ང་མཚམས་མཚམས་ཨེ་འདྲའི་ང་རྒྱལ་དང་གཅིག་ང་I'm not perfect, you know. ཡིན་ནའི་སྐུ་མདུན་ཁོང་གི་མདུན་ལ་སྐུ་པར་མདུན་ལ་ཡང་སོ་སོ་མར་བསྡད་སྨོན་ལམ་ཅིག་བརྒྱབ་དུས་ག་རེ་ཡིན་ནའི་བསམ་བློ་ཅིག we can like, you know, ཏིས་ཅིག་ང་ཚོ་སོ་སོ་འདི་ ཀླད་པ་འདི་ཏིས་ཅིག་མེ་ནེཇ་བྱེད་ཐུབ་ཀྱི་འདུག་དེ་འདྲའི་སོང་ཙང་དེ་འདྲའི་རང་བྱེད་རོགས་བྱེད། ཐུགས་རྗེ་གཟིགས་ཚང་མ་ལོ། ཨ་ནི་ད་གང་མང་མང་བྱེད། ཨ་ནི་བཀའ་དྲིན་རྗེས་དྲན་འདི་བཀའ་དྲིན་རྗེས་དྲན་འདི་གཅིག་པོ་ཅིག་མེད་པ་བྱེད། བཀའ་དྲིན་རྗེས་དྲན་འདི་ལག་ལེན་བསྟར་ཡ་བྱེད་བ། ཁ་གཅིག་པོ་གཅིག་སྒང་ལ་བཤད་བསྡད་བྱེད་བ་བྱེད། མཐོང་གྲོལ་རིན་པོ་ཆེ་དང་མགོན་པོ་གང་ཉིད་དང་གངས་རིའི་ར་བས་འདི་མིན་པ་བྱེད། ཕེག་ཊི། ལག་ལེན་བསྟར་ནས་འདི་བྱེད་ཡ་དེ་གལ་ཆེན་པོ་ཞིག་འདུག་ངས་འདི་ཞུ་གི། འདི་ནས་སོང་ཙང་ནི་ཚང་མ་ལོ། དེ་རིང་ད་ངས་ཀྱི་རྒན་བཀྲ་ཤིས་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ང་ཚོ་ལ་རྩིས་པ་ཁག་ཁག་ཡོད་རེད། ང་ཚོ་ལ་དངུལ་གཉེར་ཁག་ཁག་ཡོད་རེད། ང་ཚོ་ལ་ད་བདེན་རྫུན་པ་ཁག་ཁག་ཚང་མ་ཁག་ཁག་ཡོད་རེད། ཚ་ཁོ་རྒན་བཀྲ་ཤིས་ཚེ་རིང་ལ་དངུལ་གྱི་ཐོག་ནས་ཇུས་གཏོགས་ཨ་ན་ཞེ་གོ་ཞིག་ཡོད་མ་རེད། རྒན་བཀྲ་ཤིས་ཚེ་རིང་ལ་ཨོར་ག་ནའི་ཁོ་རང་འགན་འཁྱེར་མཁན་གཙོ་བོ་ཞིག་རེད། ཁོ་པེ་ཤག་གི་གདང་ཁང་ལ་རྒན་བཀྲ་ཤིས་ཚེ་རིང་ལ་སྒོར་མོ་གཅིག་གི་ཇུས་གཏོགས་ཡོད་མ་རེད། That's why I like it. མི་མང་གི་རྒྱབ་སྐྱོར་བྱེད་ཡ་ལ་ག་རེ་དགོས་ལབ་ན། ང་ཚོ་ལ་ག་རེ་དགོས་ལབ་ན་ཊེན་སི་པེ་རེན་ཊི་གཙང་མ་གཙང་རྐྱང་། ག་རེ་ཡིན་པ་དེ་ཕྱི་གསལ་ནང་གསལ་དགོས་རེད། ཨེ་ཁའུན་ཊེ་བི་ལི་ཊི་དེ་དགོས་རེད། ག་རེ་ཡིན་པ་དེ་འགན་འཁྱེར་ནས་སྐད་ཆ་བཤད་མཁན་བྱུང་ན་མི་མང་གི་རང་བཞིན་གྱིས་ང་ཚོ་ལ་རྒྱབ་སྐྱོར་ཞིག་སླེབས་ཀྱི་ཡོད་རེད་བ། དེ་འདྲས་སོང་ཙང་ངས་འདི་ཞུ་ཡིན། དེ་རིང་ང་ཚོས་ཀྱི་དེ་གོ་སྟོན་གྱི་འདི་ལ་ཡ་ད་ཧི་མ་ལ་ཡ་མཉམ་དུ་རུག་རུག་བྱེད་ཡ་གི་གོ་སྟོན་འདི་ལ་ཡ་རྒན་བཀྲ་ཤིས་ཚེ་རིང་འགོ་གཙོ་འགན་འཁྱེར་གྱི་ཡོད་རེད་དེ། ལས་ཀ་བྱེད་མཁན་ཚང་མ་ཁག་ཁག་རེད། འདིའི་ཉི་མ་རང་ལ། དེ་ཚེས་སྤྱི་ཟླ་བརྒྱད་པའི་ཚེས་31་གི་དགོང་དག་རང་ལ་ཡང་ང་ཚོས་འདི་བྱས་ཡ་རེད། ཡིན་ནའི་ཏེས་ཏེས་ཨ་གེ་པི་ཆེ་ཡོང་གི་རེད་བ། ཡིན་ནའི་གཙང་མ་གཙང་རྐྱང་སྟོན་ཡ་རེད། འདི་གཅིག་ཞུ་ཡ་ནི་ཚང་མ་ལོག་ལ་ཡ་རྒྱབ་སྐྱོར་གནང་རོགས་གནང་། སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་འདི་ཞུ་ཡ་ཡིན། ཨ་ནི་སྐུ་མཁྱེན་ཊི་ཀེ་ཊི་གཟིགས་ཐུབ་མཁན་ཚང་མ་ཨ་ནི་སང་ཉིན་གནངས་ཉིན་ཡང་བསྐྱར་ང་ཚོ་ཇེག་སན་ཧའིཊ་ལ་ཡ་བསྡད་ཡ་ཡིན། ཚང་མ་ལོ་ཊི་ཀེ་ཊི་གཅིག་ཡིན་ནས་ཉོ་ཡ་གི་ཐབས་ཤེས་བྱེད་རོགས་གྱིས། གལ་སྲིད་ཉོ་མ་ཐུབ་ན་ཊི་ཀེ་ཊི་ཉོ་མ་ཐུབ་སོ་སོ་ལས་ཀ་བྱེད་ཁོམ་མ་ཐུབ་ན་ཁག་ཡོད་མ་རེད། དེ་རིང་ཁ་སང་ཊི་ཀེ་ཊི་མང་པོ་བཙོང་མཁན་ཡོད་རེད། ཡིན་ནས་སྒོར་མོ་5་10་15་ག་རེ་ཡིན་ནས་ནི་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཁྱེད་རང་ཚོ་ཞལ་འདེབས་ག་རེ་གནང་པ་དེ་གཙོ་བོ་དེ་ང་ཚོ་གཞོན་སྐྱེས་ཚོ་ལ་ཡ་སྡིངས་ཆ་བསྐྲུན་ཡ་ཅིག་རེད། འདི་གལ་ཆེ་ཤོས་གཅིག་འདི་རེད། གཉིས་པ་འདི་ཧི་མ་ལ་ཡ་རི་རྒྱུད་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་ཧི་མ་ལ་ཡ་རི་རྒྱུད་ཚང་མ་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཡ་ཡིན། གསུམ་པ་འདི་ག་རེ་ཡིན་ན་ཁེ་བཟང་ག་རེ་བྱུང་བ་དེ་བཙན་བྱོལ་སྒྲིག་འཛུགས་ལ་ཡ་100%་ཚང་མ་མར་ཕུལ་ཡ་རེད། འདི་གཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ད་ང་ནི་ཞེ་པོ་ཞེ་པོ་མཁས་པོ་གང་མེད། ཡིན་ནའི་ད་ང་རང་ག་རེ་ཡིན་པ་དེ་ཞུས་བཤད་ན་ང་ལ་དགའ་མཁན་ཡོད་རེད། མ་དགའ་མཁན་ཡོད་རེད། ངས་ཚང་མ་ལ་འགྲེལ་བཤད་ཞིག་བརྒྱབ་ན་ཚང་མ་ལ་ཅིག་ཐུབ་པས་ཟེར་ན་ཨ་ནི་ང་ཚོ་རྒྱབ་སྐྱོར་ཞིག་གནང་གི་རེད་བསམ་གི་འདུག་དེ་འདྲ་སོང་ཙང་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། གཟིགས་སྐྱོང་གནང་དགོས།